དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ནི། རྒྱལ་བ་དགྱེས་པའི་ལམ་ལ་ཡིད། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ནི། རྣམ་དག་ངེས་འབྱུང་། དེ་འདྲའི་དོན་གཉེར་བྱེད་པའི་སྐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཀྱི། ཀུན་ནས་འཆིང་བྱེད་ཐོག་མར་ངེས་འབྱུང་མཛད། དལ་འབྱོར་རྙེད་དཀའ། ཚེ་འདིའི་སྣང་ཤས་འདུ་ལས་འབྲས་མི་བསླུ། འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་ནས་ཕྱི་མའི་སྣང་ཤས། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་མུག་སྐད་ཅིག་ཙམ་ཡང་མི་འཇིགས། དེ་ནས་ཀུན་ཏུ་ཐར་པ་དོན་གཉེར་ལ། འགྲོ་ན་དེ་ཚེ་ངེས་འབྱུང་སྐྱེ་བ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱི། དམ་པ་མིན་ན། རྣམས་ཏེ་བྱང་ཆུབ་སེམས་ཀྱི་ཡོན་ཏན། མི་མེད་སྲིད་པ་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམ་ནས་སེམས་ཤུགས་བསྐྱེད་པ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་ཕྱོགས་ཀྱི། གསལ་བའི་རྩ་བར་གྱུར་པ་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡང་བསླུ་བ་མེད་དོ། དམིགས་པའི་རྟེན་གཙོ་གང་ཡིན་ཀུན་ཤེས་པ། དེ་ནི་སངས་རྒྱས་དགྱེས་པའི་ལམ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་འཁོར་བ། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། དང་དུ་ཐུབ་པའི་དགོངས་པ་རྟོགས་པ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ། གཞན་ཡང་སྣང་བའི་ཡུལ་དག་སེལ་བ་དང་། སྟོང་པའི་མེ་དག་སེལ་བྱེད་དང་། རྒྱུ་དང་འབྲས་བུ་འཆར་བའི་ཚུལ་བཞིན་ནོ། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཤེས་ཤིང་རྟོགས། དབེན་པ་བསྟེན་ནས་ཚུལ་བཞིན་རྟོགས། འགྲོ་ཞེས་བུ། ལགས་སོ། དེ་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་འདི། ས་བཅད་དབང་དུ་བྱས་པ་ལ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཞི་ཡོད་པའི་ནང་ནས། ད་དང་པོ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོའི་ཆེ་བ་དེ་ལ། ཨ་ནི་འདི་ཤེས་བྱ་གཙོ་བོ། ཤེས་བྱ་རྩ་བ་དེ་བྱང་ཆུབ་ལམ་གྱི་སྒྲོན་མ་ཡིན་ཙང་། བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་པོ་ཇོ་བོ་རྗེ་ཨ་ནི་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བསྟན་པ་ལ་བྱ་བ་མཛད་པའི་ཚུལ། དེ་ཡང་རྒྱ་གར་དུ་མཛད་པའི་ཚུལ། བོད་དུ་མཛད་པའི་ཚུལ། འོ་དེ་བྱས་བྱས་ད་དེ། ཆོས་ཁུངས་བཙུན་པ་བསྟན་པའི་མཛད་པ་པོའི་ཆེ་བ། ད་གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར་མཁན་འདི་ལ། ཨ་ནི་ད་ཁྱད་ཆོས་གསུམ་དང་ཆེ་བ་བཞི་བྱས་བྱས། ཁྱད་ཆོས་གསུམ་དེ་མདོ་སྔགས་ཀྱི་གནད་ཐམས་ཅད་མ་ལུས་པ་བསྡུས་པའི་བརྗོད་བྱ་མ་ཚང་བ་མེད་པ། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་པའི་ལག་ཏུ་བླངས་བསྡད་པ། ཤིང་རྟ་ཆེན་པོ་ལུགས་གཉིས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་པས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་བྱས་བྱས། ཁྱད་ཆོས་ཆེན་པོ་གསུམ་བྱས་བྱས། ད་ཆེ་བ་བཞི་ཟེར་དུས་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ་བཞི་བྱས་བྱས། ད་ཆེ་བ་བཞིའི་ནང་ནས་དང་པོ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་མཁན་འདི་ལ་ཡང་། ད་ས་བཅད་དེ་མ་སོང་ན་བརྒྱད་བྱས་བྱས། བརྒྱད་ཀྱི་ནང་ནས་དང་པོ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུ་བསྟན་པ་དེ་ངོས་བཟུང་བ་བྱས། དེ་བསྟན་པ་ངོས་བཟུང་དུས་ག་ལ་ཨ་ནི་ལྷ་དང་མིའི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་ཡོངས་སུ་ཤེས་པས་སྤང་བ་དང་ཡོངས་སུ་མངོན་པར་བརྗོད་པ་ལ་སོགས་པ་མདོར་ན། མདོར་ན། དེ་ནས་ཇི་ལྟར་གསུངས་པ་ལྟར་གྱི་རྒྱལ་བས་གསུངས་པའི་ལེགས་བཤད་གང་ཡིན་པ་དེ། རྒྱལ་བས་གསུངས་པའི་ད་ལེགས་པར་བཤད་པ་བདེན་བཞིའི་ཆོས་འཁོར་ཉིད། བདེན་པ་བཞིའི་ཆོས་འཁོར་ལས་བརྩམས་པའི་རྒྱལ་བས་བཤད་པའི་ལེགས་བཤད་གང་ཡིན་པ་དེ། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གསུང་རབ་འདི་ནི་བསྟན་པ་ཐམས་ཅད་འགལ་མེད་རྟོགས་ཞེས་པའི་བསྟན་པ་དེ་གསུང་རབ་ལ་བཞག་པ་རེད། སྐབས་འདིའི་ཚིག་ཟིན་ལ་མིང་གཞི་དེ་ལ་རྗོད་བྱེད་ཚིག་གི་བསྟན་པ་དང་བརྗོད་བྱ་དོན་གྱི་བསྟན་པ་གཉིས་ཡོད་པ་རེད། ཡིན་ན་དངོས་སུ་གསུང་ཡག་དེ་བསྟན་པ་ཐམས་ཅད་འགལ་མེད་རྟོགས་ཟེར་རྒྱུ་བསྟན་པ་དེ་སངས་རྒྱས་ཀྱི་གསུང་རབ་ལ་བཞག་བྱས། ད་སངས་རྒྱས་ཀྱི་གསུང་རབ་འདི་ལ་སངས་རྒྱས་ཀྱི་བཀའ་དེ་ལ་ད་ཅིག་ད་འདི་ལ་དེ་ནས་ཅིག་འགའ་ཤས་མདོ་ཡིན་པ། འགའ་ཤས་སྔགས་ཡིན་པ། འགའ་ཤས་ཐེག་པ་ཆུང་ངུ་ཡིན་པ། འགའ་ཤས་ཐེག་པ་དམན་པ་ཡིན་པ། དེ་ནས་སངས་རྒྱས་ཀྱི་བཀའ་ལ་ལའི་སྐབས་སུ་ནི་ཡང་ཅིག་ད་ཐམས་ཅད་བདེན་པར་གྲུབ་པ་ལ་སོགས་པ། དེ་ནས་ངོ་བོ་ཉིད་ལ་སོགས་པ་རང་གི་མཚན་ཉིད་གྲུབ་པ་ལ་སོགས་པ་ཐམས་ཅད་ཕྱོགས་གཅིག་ཏུ་གསུངས་བཞག་པ། ཡང་བཀའ་ལ་ལའི་སྐབས་སུ་ཕྱོགས་གཅིག་ཏུ་བདེན་པ་མེད་པ་རང་བཞིན་མེད་པ་རང་ངོས་ནས་མ་སྐྱེས་པ་མ་འགགས་གཟོད་མ་ནས་ཞིག་པ་ལ་སོགས་པ་ཕྱོགས་གཅིག་ཏུ་མེད་པ་གསུངས་བཞག་པ། ཡང་འགའ་ཞིག་འགའ་ཤས་ལ་གང་ཟག་བདག་ལ་སོགས་པ་ཕུང་པོ་ལྔ་ནི་ཁུར་ཡིན་ལ་སོགས་པ་དེ་འདྲའི་གསུངས་བཞག་པ། ཡང་བཀའ་འགའ་ཤས་ལ་གང་ཟག་བདག་མེད་པ་གསུངས་བཞག་པ། ཡང་བཀའ་འགའ་ཤས་ལ་ཨ་ནི་ཅི། ད་འདི་མི་དགེ་བཅུ་སྤོང་ལུས་ངག་གི་མི་དགེ་བདུན་ལ་སོགས་པ་འདི་ཚོ་ཡང་ཆེད་དུ་གཉེར་ནས་ཨ་ནི་སྤང་དགོས་པ་གསུངས་བཞག་པ། ཆེད་དུ་གཉེར་ནས་སྤང་དགོས་པ། ཡང་བཀའ་འགའ་ཤས་ལས་ལུས་ངག་གི་མི་དགེ་བདུན་པོ་དེ་བཀག་པ་རྣམས་ཀྱང་དེ་ལ་སྣང་བྱས་བྱས་ཡང་གདུལ་བྱ་རྣམས་ལ་སྣང་བཞག་པ་ཡིན་པ། ཡང་སྐབས་འགའ་ཤས་ལས་ཨ་ནི་ཁྱོད་ཀྱིས་མི་གཙང་ཟ་མི་གཙང་བ་ཡང་སྤྱད་པར་བྱ། ཁྱོད་ཀྱིས་གཞན་གྱི་བུད་མེད་སྤྱད་པར་བྱ་ལ་སོགས་པ་དེ་འདྲའི་གི་ཁྱོད་ཀྱིས་སྲོག་ཆགས་བསད་པར་བྱ་ལ་སོགས་པ་དེ་འདྲའི་བྱས་ནས་ཡང་མི་དགེ་བཅུ་དེ་ཚོ་ཆེད་དུ་གཉེར་ནས་སྒྲུབ་དགོས་པ་འདྲ་བོ་དེ་འདྲའི་གསུངས་བཞག་པ། དེ་ལ་སོགས་པ་དེ་བཞིན་གྱི་ཆང་དང་དེ་ལ་སོགས་པ་དེ་འདྲའི་དང་ཅིག་ཤ་ལ་སོགས་པ་འདི་ཚོ་སྐབས་འགའ་རེ་ལ་བཀག་བཞག་པ་འདྲ་བོ། སྐབས་འགའ་རེ་ལ་ཡང་བསྟན་བཞག་པ་འདྲ་བོ། སྐབས་འགའ་རེ་ལ་ཆེད་དུ་གཉེར་ནས་སྒྲུབ་དགོས་པ་འདྲ་བོ་དེ་འདྲའི་སངས་རྒྱས་ཀྱི་བཀའ་ལ་དེ་འདྲའི་སྣ་ཚོགས་ཡོད་རེད་པས། དེ་འདྲའི་སྣ་ཚོགས་ཡོད་རེད་པ། ད་ཁོ་དེ་གདུལ་བྱའི་བསམ་པའི་དབང་གིས་ཁམས་དང་མོས་པ་བསམ་པའི་དབང་གིས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ད་སྣ་ཚོགས་པ་ཅིག་ཡོད་རེད་པས། སྣ་ཚོགས་པ་ཅིག་ཡོད་རེད། ད་དེ་དག་ཐམས་ཅད་ཕར་བལྟས་ན་ཅིག་མ་བརྟགས་མ་དཔྱད་ཟེར་ན་འདྲ་ཧོབ་ཙམ་འདྲ་བོ་བལྟས་ན་འགལ་བ་ལྟར་སྣང་ན་ཡང་ད་དེ་འགལ་བ་ལྟར་སྣང་གི་ཡོད་རེད། འགལ་བ་ལྟར་སྣང་ཅིག་འགལ་འདུ་འདྲ་བོ་ཅིག་སངས་རྒྱས་གསུང་ལས་ད་མང་པོ་ཅིག་སྐབས་ལ་ལ་ཡིན་གསུང་གི་འདྲ་བོ། སྐབས་ལ་ལ་མེད་གསུང་གི་འདྲ་བོ། སྐབས་ལ་ལ་ཡོད་གསུང་གི་འདྲ་བོ། སྐབས་ལ་ལ་མེད་གསུང་གི་འདྲ་བོ། སྐབས་ལ་ལ་ཡིན་གཅིག་བྱེད་དགོས་རེད་གསུང་གི་འདྲ་བོ། སྐབས་ལ་ལ་མ་བྱས་ན་འགྲིག་གི་རེད་གསུང་གི་འདྲ་བོ། སྐབས་ལ་ལ་མ་བྱས་པ་ཡིན་གཅིག་མིན་གཅིག་བྱེད་དགོས་རེད་གསུང་གི་འདྲ་བོ། དེ་འདྲས་ད་སྣ་ཚོགས་ཅིག་ཡོད་རེད་པས། དེ་འདྲས་སྣ་ཚོགས་འདྲ་བོ་ཅིག་ཡོད་རེད། བྱས་ཙང་ཀ་འདི་ད་ཅིག་ལམ་རིམ་དང་འདི་ཚོ་ལ་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བཀའ་ཐམས་ཅད་ད་འགལ་བ་མེད་པ་འདྲ་བོ་ཨ་ནི་ཅིག་དེ་འདྲའི་ཡོང་གི་ཡོད་རེད་པ། དེ་ཡིན་ཙང་ད་འདི་ཡོད་རེད། དེ་ཡིན་ཙང་ད་ད་ནི་གཉིས་པ་འདྲ་བོ་དེ་ལ་འགལ་མེད་དུ་རྟོགས་ཚུལ། དེ་ཐམས་ཅད་འགལ་བ་མེད་པར་རྟོགས་པའི་ཚུལ། འགལ་བ་མེད་པར་རྟོགས་པའི་ཚུལ་འདྲ་བོ་དེ། ད་གཙོ་བོ་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གཞན་དོན་འདྲ་བོ་དེ། གཞན་དོན་གྱི་ད་འཇིག་རྟེན་གྱི་དོན་སྒྲུབ་པར་བྱ་བའི་ཆེད་དུ་རེད། དེ་ཡང་གདུལ་བྱ་རིགས་ཅན་གསུམ་ཀ་གི་དོན་སྒྲུབ་པར་བྱ་བའི་ཆེད་དུ་རེད། གདུལ་བྱ་རིགས་ཅན་གསུམ་ཀ་གི་དོན་སྒྲུབ་པར་བྱེད་པ་ལ་ཐབས་མཆོག་ཐེག་མཆོག་ལྐོག་གྱུར་པ་དེ་བྱིས་པ་ནི་དཀའ་བ་ཡིན་གསུངས་པ་ནང་བཞིན་བྱས། གདུལ་བྱ་རིགས་ཅན་གསུམ་གྱི་ཨ་ནི་ད་དེ་ཉམས་སུ་བླང་བྱའི་ཆོས་དེ་དག་ཐམས་ཅད་མཁྱེན་པ་ཅིག་དང་མཁས་པ་ཅིག་མ་བྱས་པ་ཡིན་ན། ད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་བསླབ་པར་བྱ་བ། རང་སངས་རྒྱས་ཀྱི་ལམ་ལ་ལམ་ཐམས་ཅད་བསྐྱེད་པར་བྱ། ལམ་ཐམས་ཅད་ཤེས་པར་བྱ། དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་གསུངས་པ་ནང་བཞིན། ད་ཐེག་པ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་ལ་བསླབ་དགོས་པ། ཆོས་ཐམས་ཅད་ལ་མཁས་དགོས་པ། འོ་དེ་འདྲའི་གསུངས་བྱས་དེ་འདྲའི་གི་སྒོ་ནས་ཨ་ནི་འགལ་བ་མེད་པར་རྟོགས་ཚུལ་ཅིག་བྱས་བྱས། ས་བཅད་གཉིས་པ་འདྲ་བོ་དེ་གཙོ་བོ་དེ་འདྲའི་འདྲ་བོ་ཅིག་རེད། ས་བཅད་གཉིས་པ་འདྲ་བོ་གཙོ་བོ་དེ་བྱས། ད་དེ་དག་ཐམས་ཅད་འགལ་བ་མེད་པར་རྟོགས་ཚུལ་འདྲ་བོ་ག་རེ་རེད་ཟེར་ན། ད་བཀའ་ལ་དེ་འདྲའི་མང་པོ་ཅིག་ཡོད་རེད་དེ། སངས་རྒྱས་ཀྱི་བཀའ་ལ་དེ་འདྲའི་མང་པོ་ཅིག་ཡོད་རེད་དེ། འདི་ཐམས་ཅད་གདུལ་བྱའི་བསམ་པའི་དབང་གིས་ཨ་ནི། ཁམས་དང་མོས་པ་བསམ་པའི་དབང་གིས་གདུལ་བྱའི་དབང་པོ་རིམ་པ་དང་བསྟུན་ནས་གསུངས་པ་མ་གཏོགས། མདོར་ན་འདི་ཐམས་ཅད་ཨ་ནི་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ལམ་དུ་བསྡུས་ནས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་ཚང་མ་ལོ་གཞི་མཐུན་པ་རེད་མ་གཏོགས་དེ་ལ་འགལ་བ་ཡོད་མ་རེད། དེ་ལ་འགལ་བ་ཡོད་མ་རེད། དང་པོ་བསྟན་པ་ལ་མ་ཞུགས་པ་རྣམས་ཞུགས་པར་བྱ་བའི་ཆེད་དུ་ལ་ཨ་ནི་གཙོ་བོ་ལས་འབྲས་རེད། སྐྱབས་འགྲོ་ལས་འབྲས་རེད། དེ་ཚོ་གཙོ་བོ་བྱས་ནས་གསུང་དགོས་ཡ། དེ་ནས་ཅིག་བསྟན་པ་ལ་ཞུགས་ནས་སྐྱེས་བུ་ཆུང་འབྲིང་གི་ལམ་དེ་ཚོ་ལ་ཅིག་གོ་བ་འདྲ་པོ་རྙེད་ཚར་དུས་ཨ་ནི་སྐྱེས་བུ་འབྲིང་གི་དེ་ནས་ལམ་དེ་ཚོ་སོ་བདུན་འདྲ་པོ་བྱས་ནས་དེ་ནས་གསུངས། དེ་ཚོ་ལ་རྒྱུད་ལ་སྐྱེས་བྱས་ནས་ཨ་ནི་རང་དེ་ནས་ཡལ་བར་དོར་གཞན་གཅེས་པར་འཛིན་པའི་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ལ་སོགས་པ། འོ་མདོར་ན་འདི་འདྲས་བྱས་ནས་གང་ཟག་གཅིག་དབང་པོ་རིམ་པ་དང་བསྟུན་པའི་དེ་ནས་གང་ཟག་གཅིག་དེ་ནས་རྒྱུད་འདུལ་བའི་ཆེད་དུ་ཚང་མ་ལོ་གང་ཟག་གཅིག་ལ་མཁོ་བ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་སོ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 འི་གནས་སྐབས་ཀྱི་ཕ་གིའི་རྒྱུད་ཚོད་ལ་དཔག་ནས་ཨ་ནི་འགའ་ཤས་ལ་ལས་དང་པོ་བ་རྣམས་ལ། ལས་དང་པོ་བསྟན་པ་ལ་ཞུགས་པ་དང་དེ་འདྲ་ལས་དང་པོ་བ་རྣམས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྲུབ་པ། འོ་འདི་དག་ཐམས་ཅད་གསུངས་བཞག་པ་ཡིན་པ། དེ་དག་ཐམས་ཅད་གསུངས་ནས་ལས་འབྲས་ལ་སོགས་པ་ཡག་པོ་བརྟན་པོ་ཆགས། ཨ་ནི་ཅིག་སྐྱབས་འགྲོ་ལས་འབྲས་ལ་སོགས་པ་འདི་འདྲའི་དང་ཆོས་ཀྱི་བསམ་པ་བརྟན་པོ་ཆགས། དེ་འདྲའི་ཆེད་དུ་རིམ་བཞིན་རིམ་བཞིན་རིམ་བཞིན་ཨ་ནི་རིམ་པས་བྱས་ནས་ཡང་དེ་ཚོ་ལ་ཕར་ཆ་ཕྱེ་བྱས་བྱས། དེའི་ལོ་ལ་འགའ་ཤས་བདེན་པར་གྲུབ་ཀྱི་རེད། འགའ་ཤས་བདེན་པར་གྲུབ་ཀྱི་མ་རེད། དེ་ཚོ་ལ་ཆ་བྱས་ནས་དེ་ཚོ་ལ་སེམས་པ་བརྟན་པོ་བྱུང་སོང་ན་ཨ་ནི་ཕྱོགས་གཅིག་ཏུ་བདེན་པ་མེད་པ་ལ་སོགས་པ། འོ་དེ་འདྲས་བྱས་ནས་མདོར་ན་གདུལ་བྱའི་ཁམས་དང་བསམ་པའི་མོས་པ་ལ་བསྟུན་ནས་ཨ་ནི་གསུངས་པ་མ་གཏོགས། མདོར་ན་ ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཇི་སྙེད་ཅིག་གསུངས་པ་ཐམས་ཅད་རང་ད་སངས་རྒྱས་པའི་ཆ་རྐྱེན་དུ་འདུས་པ་ཤ་སྟག་མ་གཏོགས། དེ་ལ་མ་གོ་བ་འདྲ་པོ་དང་དེ་ལ་འགལ་འདུར་གྱུར་པ་འདྲ་པོ་གཅིག་ཀྱང་མེད་པ་འདུག་མདོར་ན་གང་ཟག་ཅིག་འཚང་རྒྱ་བའི་ཐབས་སུ་གོ་ཐུབ་པ་འདྲ་འདུས་པ་འདྲ་པོ་ཅིག་འོ་དེ་འདྲའི་ཆེད་དུ་གསུངས་པ་རེད་ཅེས་གསུངས་པ་དེ། འདུག་སེ་རེད། ད་དེ་ནས་ཁ་སང་མཚམས་འདྲ་པོ་དེ་བཞི་པ་དེ་རེད། འདི་རེད། བཞི་པ་དེ་བསྟན་པ་འགལ་མེད་དུ་སྒྲུབ་བྱེད། ད་བསྟན་པ་ཐམས་ཅད་འགལ་མེད་འགལ་བ་མེད་པ་ཡིན་ན་འགལ་བ་མེད་པ་དེ་གང་གིས་གྲུབ་པ་རེད། སྒྲུབ་བྱེད་རེད། ད་དེ་ཁ་ཐུག་ནས་མར་ཀློག་དང་། ཐེག་པ་ཆེན་པོ་ལ་འཇུག་པ་ལ་ཟེར་གྱི་འདུག་གས། ཐེག་པ་ཆེན་པོ་ལ་འཇུག་པ་ལ་བཞི་པ་དེ་རེད། ཐེག་པ་ཆེན་པོ་ལ་འཇུག་པ་ལ། ཐེག་པ་ཆེན་པོ་ལ་འཇུག་པ་ལ་ཟེར་ད། ཐེག་པ་ཆུང་ངུ། ཐེག་པ་ཆེན་པོ། ཐེག་པ་ཆེན་པོ་ཟེར་མཁན་དེ་རང་གཙོ་བོ་མ་བྱས་པ་བྱས་གཞན་གཙོ་བོ་བྱས། རང་ཡི་གཙོ་བོ་ཡལ་བ་འདྲ་པོ་དོར་བྱས་གཞན་བདག་ལྟར་གཅེས་པར་བཟུང་བྱས་བྱས་དེའི་ཆེད་དུ། ཨ་ནི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ། འོ་དེའི་ཆེད་དུ་ད། དེ་ལ་བསམ་བློ་བཏང་བྱས་བྱས་བསམ་པ་དེས་ཀུན་ནས་བསླངས་ཏེ་ཨ་ནི་ད་དེ། དེ་ནས་གཅེས་པ་ལ་དེ་ནས་བསླབ་བྱ་རྣམས་ལ་འཇུག་པ་བྱེད་མཁན་དེ་ལ་ཐེག་པ་ཆེན་པོ་བ་ཟེར། ད་ཐེག་པ་ཆེན་པོ་ལ་འཇུག་པ་ལ་ཟེར། ཉམས་སུ་བླང་བྱ་འདྲ་པོ་དེ་ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་ལ། ཐེག་པ་ཆེན་པོ་དེ་ལ་ཉམས་སུ་བླང་བྱ་དེ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད་ཟེར། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་ལ། ཐུན་མོང་བ་ནི་ཐེག་དམན་གྱི་སྡེ་སྣོད་ནས་བྱུང་བ་རྣམས་ཡིན་པས། ཐུན་མོང་བ་ཐེག་དམན་གྱི་སྡེ་སྣོད་ནས་བྱུང་བའི་ཨ་ནི་ག་རེ་རེད་ཟེར་ན། སྐྱབས་འགྲོ། ལས་འབྲས། ངེས་འབྱུང་། བདེན་བཞི། རྟེན་འབྲེལ། ཨ་ནི་མདོར་ན། སྐྱེས་བུ་ཆུང་དང་ཐུན་མོང་བའི་ལམ་གྱི་རིམ་པ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། མདོར་ན་ཆུང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་མཁན་དེ་སྐབས་འདིར་ཐུན་མོང་བ་དེ་བྱ་བ་རེད། སྐབས་འདིར་ཐུན་མོང་བ་ཟེར་མཁན་དེ་སྐྱེས་བུ་ཆེན་པོའི་སྔོན་འགྲོ་དེ། སྐྱེས་བུ་ཆེན་པོའི་སྔོན་འགྲོ་དེ། སྐྱེས་བུ་ཆུང་འབྲིང་གི་ལམ་གཉིས་སྐྱེས་བུ་ཆེན་པོའི་སྔོན་འགྲོ་ཡིན་གསུང་བ་རེད་པས། སྔོན་འགྲོ་རེད་གསུང་བ་རེད། འོ་འདི་ཐུན་མོང་བའི་ལམ་རེད་དེ། འདི་ཐེག་དམན་གྱི་དེ་ནས་ཐེག་དམན་གྱི་སྡེ་སྣོད་ལས་བྱུང་བ་རེད། ད་ཐེག་པ་ཆེན་པོས་ཀྱང་ངེས་པར་དུ་འདི་ཉམས་སུ་བླང་དགོས་ཡ་ཅིག་རེད་བ། སྐྱབས་འགྲོ་རེད། སྐྱབས་འགྲོ་རེད། ལས་འབྲས་རེད། ངེས་འབྱུང་རེད། བདེན་བཞི་རེད། རྟེན་འབྲེལ་ཡན་ལག་12། འཁོར་བ་འཇུག་ལྡོག་རིམ་པ་རེད། མདོར་ན་སྐྱེས་བུ་ཆུང་འབྲིང་གི་ཐུན་མོང་བའི་ལམ་གྱི་རིམ་པ་འདི། སྐྱེས་བུ་ཆུང་འབྲིང་ཐུན་མོང་བའི་ལམ་གྱི་རིམ་པ་འདི། འདི་རྣམས་ཡིན་པས། སྡེ་སྣོད་ལས་བྱུང་བ་རྣམས་ཡིན་པས། དེ་དག་དོར་བ་ག་ལ་རུང་། ད་ཐེག་པ་ཆེན་པོ་འཇུག་མཁན་ཅིག་གིས་སྐྱབས་འགྲོ་དོར། ལས་འབྲས་དོར། ཨ་ནི་ངེས་འབྱུང་བདེན་བཞི་བདེན་ལ་སོགས་པ་འདི་ཐམས་ཅད་དོར་བཞག་པ་ཡིན་ན། དེ་ནི་སྐྱེས་བུ་ཆེན་པོ་ཟེར་མཁན་དེ་རྩ་ནས་ཡོང་ས་ཁོ་ར་ཡོད་མ་རེད་བ། འདི་སྐྱེས་བུ་ཆེན་པོ་ཡོང་ས་ཡོད་མ་རེད། དེ་དག་དོར་བ་ག་ལ་འགྱུར། དེས་ན་རང་གཅིག་པུ་ཞི་བདེ་དོན་གཉེར་ལ་སོགས་པའི་དམིགས་བསལ་ཅན་འགའ་རེ་མ་གཏོགས། ད་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་བློ་དེ་རང་གཅིག་པོ་ཐར་པ་དོན་དུ་གཉེར་བ། རང་གཅིག་པོ་ནི་ཅིག་ཉན་རང་ལ་སོགས་པའི་གོ་འཕང་དོན་དུ་གཉེར་བ་དེའི་གཅེས་འཛིན་གྱི་བསམ་པ་འདི་ཐེག་པ་ཆེན་པོ་རྣམས་ལ་ལྟོས་ན་དོར་བྱ་རེད། ཐེག་པ་ཆེན་པོའི་ལམ་གྱི་སྤང་བྱ་རེད་བ། སྤྱིར་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་བློ་ཟེར་མཁན་དེ་ཐར་ལམ་རེད། སྤང་བྱ་མ་རེད། ཡིན་ན་ཐེག་པ་ཆེན་པོ་ལ་ལྟོས་ཏེ་སྤང་བྱ་རེད། ཐེག་པ་ཆེན་པོ་ལ་ལྟོས་ཏེ་སྤང་བྱ་ཡིན་ན་སྤང་བྱ་ཡིན་པས་མ་ཁྱབ་རེད་བ། ཐེག་པ་ཆེན་པོ་ལ་ལྟོས་ཏེ་དོར་བྱ་རེད། ཐེག་ཆེན་པ་རྣམས་ཀྱི་དོར་བྱ་རེད། ཐེག་ཆེན་པ་རྣམས་ཀྱི་དོར་བྱ་རེད་དེ། ཡིན་ན་སྤྱིར་དོར་བྱ་མ་རེད། ཐེག་དམན་པ་རྣམས་ལ་ད་ངེས་པ་མཁོ་བ་རེད་དེ། ངེས་པ་མཁོ་བ་ཅིག་རེད་བ། སྤྱིར་དོར་བྱ་མ་རེད། ཡིན་ན་ཐེག་པ་ཆེན་པོ་ལ་ལྟོས་ཏེ། རེ་ཞིག་དེ་རེ་ཞིག་ཟེར་ན་དེ་དོར་བྱ་རེད། རང་གཅིག་པུ་ཞི་བདེ་དོན་གཉེར་བློ། བྱས་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་མཁན་དེ་ལ་གཉིས་ཡོད་རེད་བ། སྐྱེས་བུ་ཆུང་ངུ་ལམ་རང་མཚན་པ་དེ་ཐེག་པ་ཆེན་པོ་དོར་བྱ་རེད་མ་གཏོགས་དེ་ལ་ཐེག་པ་ཆེན་པོ་ཉམས་སུ་བླང་བྱ་མ་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་མཁན་དེ་སྐྱེས་བུ་ཆེན་པོ་ཉམས་སུ་བླང་དགོས་རེད་བ། དེ་ནང་བཞིན་སྐྱེས་བུ་འབྲིང་ལ་ཆ་བཞག་ན་སྐྱེས་བུ་འབྲིང་གི་ལམ་རང་མཚན་པ་དེ། སྐྱེས་བུ་འབྲིང་གི་ལམ་རང་མཚན་པ་དེ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་ཙམ་དོན་དུ་གཉེར་བ་དེ་རེད་བ། རང་ཉིད་གཅིག་པུའི་དོན་དུ་དེའི་ཆེད་དུ་འོ་འདི་འཇུག་པ་དེ་སྐྱེས་བུ་འབྲིང་གི་ལམ་རང་མཚན་པ་དེ་རེད། དེ་ཐེག་པ་ཆེན་པོ་རྣམས་ཀྱི་དོར་བྱ་རེད་མ་གཏོགས་ཐེག་པ་ཆེན་པོ་ཉམས་སུ་བླང་བྱ་མ་རེད། ད་ཡིན་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་མཁན་དེ། འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ཟེར་མཁན་འདི་ད་འདི་གོང་དུ་ཞུས་པ་དེ་དག་རེད། གཙོ་བོ་སྐྱབས་འགྲོ་རེད། ལས་འབྲས་རེད། ཨ་ནི་ཅིག་སྐྱེས་བུ་ཆུང་ངུ་སྐབས་སུ་བཤད་པ་ཡིན་ན་ཅིག་གཙོ་བོ་དལ་འབྱོར་དོན་སྤྱི། འཆི་བ་མི་རྟག་པ། ཨ་ནི་ངན་སོང་གི་སྡུག་བསྔལ་བསམ་པ། དེ་ལ་སྐྱབས་འགྲོ་ལས་འབྲས་ཚུལ། འོ་དེ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ཐུན་མོང་བའི་ལམ་གྱི་རིམ་པ་རེད། དེ་སྐྱེས་བུ་ཆུང་ངུ་བ་མ་ཟད་སྐྱེས་བུ་འབྲིང་དང་ཆེན་པོ་གཉིས་ཀས་ཀྱང་ཉམས་སུ་ལེན་དགོས་པ་དེ་རེད་པས། འབྲིང་གི་སྐབས་སུ་བཤད་པ་ཡིན་ན་གཙོ་བོ་དེ་ནི་སྡུག་བདེན་གྱི་ཉེས་དམིགས། ཀུན་འབྱུང་འཁོར་བའི་འཇུག་རིམ། སྡུག་བསྔལ་བརྒྱད་བསམ་པ། དེ་ནི་སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པ་ལ་སོགས་པ། ཨ་ནི་ཐེག་ཆེན་གྱི་ལས་འབྲས་བསམ་པ། ལས་ངེས་པའི་ཚུལ། ལས་མ་བྱས་པའི་ཚུལ། ལས་བྱས་པ་ཆུད་མི་ཟ་བའི་ཚུལ། འོ་འདི་ལ་སོགས་པ་ད་མདོ་ཚུལ་སྐོར་དོན་ཚོ་སྐྱེས་བུ་འབྲིང་གི་དང་ཐུན་མོང་བའི་ལམ་གྱི་རིམ་པ་རེད་པས། སྐྱེས་བུ་འབྲིང་ཁོ་རང་ཚོ་ཉམས་སུ་ལེན་དགོས་པ་ཙམ་དུ་མ་ཟད་པའི་ཆེན་པོ་རྣམས་ཀྱིས་ཀྱང་ཉམས་སུ་ལེན་དགོས་ཡ་རེད་པས། འོ་དེ་འདྲས་རེད་པ། མདོ་ཚོ་ཐུན་མོང་བའི་ལམ་གྱི་རིམ་པ་རེད། ད་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་ཟེར་མཁན་ཅིག་དང་། སྐྱེས་བུ་འབྲིང་གི་ལམ་རང་མཚན་པ་ཟེར་མཁན་འདྲ་པོ་དེ་འདྲ་དང་། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ཟེར་མཁན་འདྲ་པོ་འདི་ཚོ་ཐེག་པ་ཆེན་པོ་ལ་ལྟོས་ཏེ། སྤང་བྱ་རེད་པས། དོར་བྱ་རེད་པས། དེ་ཐེག་པ་ཆེན་པོ་ཉམས་སུ་བླང་དགོས་ཀྱི་མ་རེད་པ། དེ་དགོས་ཀྱི་མ་རེད། དོན་དུ་ཉམས་སུ་བླང་ཡ་མ་རེད། སྐབས་འདི་དོར་བྱ་རེད། ཡིན་ན་དེ་དོར་བྱ་རེད་དེ་སྤྱིར་དོར་བྱ་མ་རེད་གོ། སྐྱེས་བུ་ཆེན་པོ་ལ་ལྟོས་ཏེ་དོར་བྱ་ཡིན་ན་དོར་བྱ་ཡིན་པས་ཁྱབ་ཀྱི་མ་རེད། བྱང་ཆུབ་སེམས་དཔའ་ལ་ལྟོས་ཏེ་དོར་བྱ་ཡིན་ན་དོར་བྱ་ཡིན་པས་ཁྱབ་ཀྱི་མ་རེད། སྤྱིར་དོན་དུ་དང་ཐལ་མ་རེད་གོ། དེ་ཐམས་ཅད་ཉམས་སུ་བླང་དགོས་ཡ། སངས་རྒྱས་པ་ལ་ཐབས་ཤ་སྟག་རེད་གོ། རེད་བ་ཡ། སངས་རྒྱས་པ་ལ་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་དེ་སངས་རྒྱས་པ་ལ། ཐེག་པ་ཆེན་པོ་ལ་དེ་གེགས་རེད་དེ། ཉན་ཐོས་ལ་དེ་སངས་རྒྱས་པའི་ཐར་ལམ་ཉག་གཅིག་རེད་པས། རེད་བ། ཁ་སང་འདི་ནང་ལ་འདུག་པ། སངས་རྒྱས་པ་ལ་ཐར་ལམ་ཉག་གཅིག་རེད། ཐར་ལམ་རེད་དེ། ཐར་ལམ་རེད་དེ། ངེས་པར་དུ་ཉམས་སུ་བླང་དགོས་ཡ་ཅིག་རེད་བ། འོ་དེ་བླང་དགོས་ཡ་དེ་འདྲ་རེད་དེ་ད། དེ་ན་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་ལ་སོགས་པའི་དམིགས་བསལ་ཅན་འགའ་རེ་མ་གཏོགས། དམིགས་བསལ་ཅན་སོགས་པའི་སོགས་སྒྲའི་ནང་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་བློ། སྐྱེས་བུ་ཆུང་ངུའི་ལམ་རང་མཚན་པ། སྐྱེས་བུ་འབྲིང་གི་ལམ་རང་མཚན་པ། སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་ཟེར་སོང་ན། རང་ཉིད་ངན་སོང་གི་སྡུག་བསྔལ་ལས་ཐར་ཙམ་ཞིག་གིས། ཨ་ནི། ཐར་ནས་མངོན་མཐོ་ལྷ་མིའི་གོ་འཕང་ཙམ་སྒྲུབ་པའི་ཆེད་དུ། ཨ་ནི། ད་སྐྱབས་འགྲོ་སེམས་བསྐྱེད་ལ་སོགས། སྐྱབས་འགྲོ། སྐྱབས་འགྲོ། ལས་རྒྱུ་འབྲས་ལ་སོགས་པ། འོ་འདིའི་ཉམས་ལེན་རིམ་པ་དེ་སྐྱེས་བུ་ཆུང་ངུ་ལམ་རང་མཚན་པ་རེད། འདི་སྐྱེས་བུ་ཆེན་པོ་ལ་དོར་བྱ་རེད། དེ་ནང་བཞིན་སྐྱེས་བུ་འབྲིང་གི་ལམ་རང་མཚན་པ་ཟེར་མཁན་དེ་འཁོར་བ་ལས་ཐར་ཙམ་ཞིག་གི་ཆེད་དུ། འཁོར་བ་ལས་ཐར་ཙམ་བྱས་རང་ཉིད་གཅིག་པུ་ཐར་པའི་བདེ་བ་ཙམ་དེ་དོན་དུ་གཉེར་ནས་དེའི་ཆེད་དུ་སྡིག་སྤོང་དགེ་སྒྲུབ་ལ་སོགས་པའི་ད་ལམ་ག་རེ་བསླབ་པ་ཡིན་ན་ཡང་འདི་ཐམས་ཅད་སྐྱེས་བུ་འབྲིང་གི་ལམ་རང་མཚན་པ་རེད། དེ་དོར་བྱ་རེད། སྐབས་འདིར་དོར་བྱ་རེད། རེད་བ། སྐབས་འདིར་དོར་བྱ་རེད། སྐྱེས་བུ་ཆེན་པོ་ལ་ལྟོས་ཏེ་དོར་བྱ་རེད། འོ་འདི་འདྲ་ཙམ་མ་གཏོགས་ཟེར། ད་དེ་རང་ཉིད་གཅིག་པུ་ཞི་བདེ་དོན་གཉེར་ལ་སོགས་པའི་དམིགས་བསལ་ཅན་འགའ་རེ་མ་གཏོགས་པ། མ་གཏོགས་པ་ཨ་ནི་ཐམས་ཅད་ཐུན་མོང་བ་རེད། དེ་མ་གཏོགས་པ་ཐམས་ཅད་ཐུན་མོང་། ཐམས་ཅད་ཐེག་པ་ཆེན་པོས་ཀྱང་ཉམས་སུ་བླང་དགོས་པ་རེད། སྐྱབས་འགྲོ་ལས་འབྲས་ངེས་འབྱུང་འོ་ལ་སོགས་པ། བདེན་བཞི་བདེན་གཉིས་ཨ་ནི་འདི་སྐྱེས་བུ་ཆུང་འབྲིང་ལམ་དེ་ཚོ་འོ་ཐམས་ཅད་ཐེག་པ་ཆེན་པོས་ཀྱང་ཉམས་སུ་བླང་དགོས་པས། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་རྒྱས་པའི་སྡེ་སྣོད་ལས་ཐེག་པ་གསུམ་ཀ་རྒྱ་ཆེར་སྟོན་པའི་རྒྱུ་མཚན་ཡང་དེ་ཉིད་ཡིན་ཏོ། དེ་ཡིན་ཙང་བྱང་ཆུབ་སེམས་དཔའི་བྱང་སེམས་རྣམས་ཀྱིས་ཤིན་ཏུ་རྒྱས་པའི་སྡེ་སྣོད་ལས། ཤིན་ཏུ་རྒྱས་པའི་སྡེ་སྣོད་ལས། ཤིན་ཏུ་རྒྱས་པའི་སྡེ་སྣོད་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ཤིན་ཏུ་རྒྱས་པའི་སྡེ་སྣོད་ལས་ཐེག་པ་གསུམ་ཀ་རྒྱ་ཆེར་སྟོན་པ་རེད། ཐེག་པ་གསུམ་ཀའི་ལམ་བསྟན་པ་རེད། སྐྱེས་བུ་རབ་འབྲིང་ཐ་གསུམ་ཀའི་ལམ་བསྟན་པ་རེད། ཐེག་པ་གསུམ་ཀའི་ལམ་བསྟན་པ་རེད། དེ་ཡིན་ཙང་ཐེག་པ་གསུམ་ཀའི་ལམ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་སུ་བླང་བྱ་རེད། དེ་ལ་བསླབ་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་པ་དང་། རང་སངས་རྒྱས་ཀྱི་ལམ་གང་ཡིན་པ་དང་། སངས་རྒྱས་ཀྱི་ལམ་གང་ཡིན་པ། ལམ་ཐམས་ཅད་བསྐྱེད་པར་བྱ། ལམ་ཐམས་ཅད་ཤེས་པར་བྱ། དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ། ཐབས་ཚུལ་དེ་ཕྱིར་ལྐོག་གྱུར་པ། དེ་ཕྱིར་དཔག་ནི་དཀའ་བ་ཡིན། འོ་དེ་འདྲ་གསུངས་པ་ནང་བཞིན་བྱས་བྱས་དེ་དག་ཐམས་ཅད་ཉམས་སུ་བླང་བྱ་ཤ་སྟག་རེད། ཐུན་མོང་བ་རེད། དེ་ཐམས་ཅད་ཐུན་མོང་བ་རེད། རྒྱ་ཆེར་སྟོན་པའི་རྒྱུ་མཚན་ཡང་དེ་ཉིད་ཡིན་ནོ། གཞན་ཡང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི། སངས་རྒྱས་ནི་ཟེར། ཡང་དག་པར་རྫོགས་པའི་སངས་རྒྱས་ཟེར་མཁན་ཁོ་རང་ག་འདྲས་ཅིག་རེད་ཟེར་སོང་ན། སངས་རྒྱས་ཟེར་མཁན་ཁོ་རང་ཨ་ནི་སྐྱོན་ཕྱོགས་རེ་ཟད་པ་དང་ཡོན་ཏན་ཕྱོགས་རེ་རྫོགས་པ་ཅིག་མ་རེད་ཟེར། སྐྱོན་ཕྱོགས་རེ་ཟེར་དུས་སྐྱོན་འགའ་རེ་འགའ་རེ་ཟད། ཡོན་ཏན་ཡང་འགའ་རེ་འགའ་རེ་རྫོགས་བསྡད་པ་དེ་འདྲས་ཕྱོགས་རེ་བ་འདྲ་པོ་དེ་འདྲས་རེད་པས། དེ་འདྲས་མ་ཡིན་གྱི། སྐྱོན་གྱི་རིགས་མཐའ་དག་ཟད་ཅིང་ཟེར། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་མཚོན་པའི་སྐྱོན་གྱི་རིགས་མཐའ་དག་ཟད་ཅིང་། ཡོན་ཏན་གྱི་རིགས་མཐའ་དག་སྟོབས་བཅུ་མི་འཇིགས་པ་བཞི། སོ་སོ་ཡང་དག་རིག་པའི་སངས་རྒྱས་ཆོས་མ་འདྲེས་པ་18ལ་སོགས་པ། འོ་དེ་འདྲའི་དྲན་པ་ཉེར་བཞག་ཕྱིར་ཡང་དག་སྤོང་བ་རྫུ་འཕྲུལ་གྱི་རྐང་པ་དབང་པོའི་སྟོབས་བྱང་ཆུབ་ཡན་ལག་བདུན་ལ་སོགས་པ། འོ་འདི་ཐམས་ཅད་སྐྱོན་དེ་ནི་ཡོན་ཏན་གྱི་རིགས་མཐའ་དག་ཡོངས་སུ་རྫོགས་པ་རེད། ད་སྤངས་པ་ཡང་ཡོངས་སུ་རྫོགས་པ་རེད། རྟོགས་པ་ཡང་ཡོངས་སུ་རྫོགས་པ་རེད། སྤངས་རྟོགས་མཐར་ཕྱིན་པ་རེད། ཡོངས་སུ་རྫོགས་པ་ཡིན་ལ། དེ་སྒྲུབ་པའི་ཐེག་པ་ཆེན་པོ་ཡང་སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱེ་བས་ན། དེ་ཡིན་ཙང་དེ་ལྟ་བུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་དེ་སྒྲུབ་པར་བྱེད་པའི་ལམ་ལ་ཡང་སྒྲུབ་པ་དེ་ལ་ཡང་ཐེག་པ་ཆེན་པོ་སྐྱོན་མཐའ་དག་འགོག་དགོས་རེད། ཡོན་ཏན་མཐའ་དག་སྒྲུབ་དགོས་རེད། སྐྱོན་མཐའ་དག་འགོག་པ་རེད། སྐྱོན་མཐའ་དག་འགོག་དགོས་རེད། ཡོན་ཏན་མཐའ་དག་སྒྲུབ་དགོས་རེད། མ་སྒྲུབ་པ་ལ་ཧོབ་དེ་ཁ་ལ་ཨ་ནི་ཅིག་སྤང་ལ་ཤ་མུ་སྐྱེས་པ་ནང་བཞིན་བྱས་དེ་འདྲའི་བྱས་ནས་སྐྱེ་ཡོང་བ་མ་རེད་ཟེར། སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱོན་མཐའ་དག་འགོག་ཅིང་ཡོན་ཏན་མཐའ་དག་སྐྱེ་བས་ན་ཐེག་པ་ཐམས་ཅད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་གྱི་རིགས་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འདུ་བ་ཡིན། ཐེག་པ་ཐམས་ཅད་ཀྱི་སྤངས་རྟོགས་ཡོན་ཏན་ཐམས་ཅད། ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་དང་། འོ་ཐེག་པ་ཐམས་ཅད་ཀྱི་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན། རང་རང་སོ་སོའི་སྤངས་པའི་ཡོན་ཏན་ཡོད་རེད། རང་རང་སོ་སོའི་རྟོགས་པའི་ཡོན་ཏན་ཡོད་རེད། རང་རང་སོ་སོའི་ངོ་སྐལ་གྱི་སྒྲིབ་པ་ཅི་རིགས་ལས་གྲོལ་བའི་སྤངས་པ་ཡོད་རེད། འོ་དེ་ལྟ་བུ་སྤངས་པའི་ཡོན་ཏན་དང་རང་རང་སོ་སོ་ཇི་ལྟ་ཇི་སྙེད་ལ་སོགས་པའི་མཁྱེན་པའི་རྟོགས་པ་ཅི་རིགས་ཡོད་རེད། འོ་དེ་ཐམས་ཅད་ཡོན་ཏན་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་འདུ་བ་རེད། ཚུར་འདུ་ན་ཐེག་པ་ཆེན་པོའི་ལམ་དངོས་ཤུགས་ཅི་རིགས་ཀྱི་སྒོ་ནས་འོ་ཚུར་འདུ་བ་ཡིན་ནོ། དེའི་ཕྱིར་སངས་རྒྱས་སྒྲུབ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུ་བ་ཡིན། དེ་ལྟར་གསུང་རབ་ཐམས་ཅད་ཐེག་པ་ཆེན་པོ་ཨ་ནི་ཅིག་སངས་རྒྱས་པའི་ཐབས་སུ་འདུ་བ་ཡིན། སངས་རྒྱས་པའི་ཐབས་སུ་མ་འགྲོ་བའི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་སྣ་གཅིག་ཡང་མེད་ཟེར་བ་རེད། དེའི་ཕྱིར་སངས་རྒྱས་སྒྲུབ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུ་བ་ཡིན། སྐྱབས་འགྲོ་གསུངས་བཞག་པ་དེ་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་འདུ་བ་རེད། ངེས་འབྱུང་གསུངས་བཞག་པ་དེ་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་འདུ་བ་རེད། དེ་ནང་བཞིན་བྱས་བྱས་བདེན་བཞི་དང་ཨ་ནི་སྐྱེས་བུ་ཆུང་འབྲིང་གི་ལམ་གསུངས་བཞག་པ་ཚང་མ་ལོ། དེ་གསུམ་ཐམས་ཅད་ཐེག་པ་ཆེན་པོའི་ལམ་དུ་གྲུབ་པར་བྱེད་པ་ལ་ངེས་པར་མཁོ་བ་ཤ་སྟག་རེད། འགའ་ཤས་སྔོན་འགྲོའི་ཚུལ་གྱིས། འགའ་ཤས་དངོས་གཞིའི་ཚུལ་གྱིས། འོ་འགའ་ཤས་ལམ་གྱི་གཙོ་བོ། འགའ་ཤས་ལམ་གྱི་ཡན་ལག་འོ་དེ་འདྲས་བྱས་བྱས་དེ་ནི། ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུས་ཏེ། སྐྱོན་སྣ་རེ་ཟད་པའམ་ཡོན་ཏན་སྣ་རེ་སྐྱེས་པ་མིན་པས་ཐུབ་པའི་གསུང་མེད་པའི་ཕྱིར་རོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ག་འདྲ་ཅིག་ཡིན་ན། དེ་ལ་བརྟེན་ནས་ཨ་ནི་ཅིག་ཉམས་སུ་བླང་གི་ཡིན་ན་ཡོན་ཏན་སྣ་གཅིག་འོ་དེ་འདྲ་གི་ད་ཅིག་སྐྱེ་ཡག་གི་ཐབས་མེད་པས་ད། སྐྱོན་སྣ་རེ་ཟད་ཡག་གི་ཐབས་མེད་པས་དེ་འདྲའི་གི་དེ་ནི་ཐུབ་པའི་བཀའ་གཅིག་ཀྱང་ཡོད་མ་རེད་ཟེར། སྐྱོན་སྣ་རེ་ཟད་པ་དང་ཡོན་ཏན་སྣ་རེ་སྐྱེ་བ་མེད་པས་ཟེར། ཐུབ་པའི་བཀའ་ཡོད་མ་རེད། ཐུབ་པའི་བཀའ་ག་འདྲ་ཅིག་ཉམས་སུ་བླངས་པ་ཡིན་ན་དེ་ལ་བརྟེན་ནས་ཡོན་ཏན་མང་པོ་ཞིག་སྐྱེ་རྒྱུ་ཡོད་རེད། སྐྱོན་གྱི་རིགས་མང་པོ་ཞིག་ཟད་རྒྱུ་ཡོད་རེད། དེ་འདྲས་མ་ཡིན་པའི་ཐུབ་པའི་བཀའ་གཅིག་ཀྱང་ཡོད་མ་རེད། དེའི་ཕྱིར་སངས་རྒྱས་སྤྲུལ་པའི་ཐེག་པ་ཆེན་པོའི་ལམ་གྱི་ཡན་ལག་ཏུ་གསུང་རབ་ཐམས་ཅད་འདུས། དེའི་ཕྱིར། ག་ས་ག་ས། ཐུབ་པའི་གསུང་རབ་མེད་པའི་ཕྱིར་རོ། དེ་ཐམས་ཅད་ཀྱང་ཐེག་པ་ཆེན་པོར་མི་འགྲུབ་པ་མེད།